ད་དེ་རིང་དེ་ཁྱེད་རང་ཚོ་ད་རྒྱ་གར་ནང་ནང་པའི་ཆོས་ཚོགས་ཁྱེད་རང་ཚོས་དེ་རིང་དེ་ད་བཅོམ་ལྡན་འདས་ད་དེ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བསྐོར་གནང་ཡ་དེ། དེ་ཡང་ད་ཁྱེད་རང་ཚོ་དུས་དྲན་རུ་བྱ་ཆེད་འདུག་སེ་ཡིན་པ་རེད། ཞེ་དྲག་ཡག་པོ་རེད། ད་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་ཨེ་ནི་ཞག་པོ་40་ཞེ་གྲངས་ཅིག་གི་རིང་ལ་ཡ་གསུང་ཆོས་གང་ཡང་མ་གནང་བྱས། དེའི་རྒྱུ་མཚན་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་གོ་བས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་དེ་གསུངས་འདུག་ག། དེའི་ཚེ་དེ་དུས་རྒྱ་གར་ལ་ཕ་གིར་ཡོངས་སུ་གྲགས་བསྡད་མཁན་གྱི་ད་ཆོས་བརྒྱུད་མང་པོ་ཅིག་ཡོད་རེད། དེའི་དེ་ཨེ་ནི་མི་རང་རང་གི་ད་མི་ཆོས་དད་བྱས་ནས་ཞེ་དྲག་ཡག་པོ་རེད། ལྟ་གྲུབ་སྐོར་མར་བཤད་ཡོང་དུས་ཙང་ནས་ཨེ་ནི་ཅིག་ཨེ་ནི་རྟག་གཅིག་རང་དབང་བའི་བདག་ཟེར་ཡ་སོགས་རོ། ཅིག་ད་དེ་འདྲས་ཀྱི་ཏོག་ཙམ་ཨེ་ནི་གང་ལྟར་རིགས་གཅིག་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་བསྡད་མཁན་ད་དེ་འདྲས་ཡོད་པ་ཡིན་དུས་ཙང་ནས་ཨེ་ནི་བཅོམ་ལྡན་འདས་ཀྱི་གསུང་འདི་དེ་དང་མི་འདྲ་ཞིག་ཆགས་ཡོང་དུས་རེ་ཞིག་ཨེ་ནི་གསུང་ཆོས་གནང་གི་མེད། ཨེ་ནི་གཞུག་གུ་ཨེ་ནི་འབྲེལ་ཡོད་ཀྱི་ད་ཅིག་གང་ལྟར་མི་འཁོར་ལྔ་སྡེ་ད་གཙོ་བོ་རེད་ཤག་བྱས་ནས་ཨེ་ནི་བཅོམ་ལྡན་འདས་ལ་ཡང་ཆོས་འཁོར་བསྐོར་རོགས་གནང་ཟེར་འདུག་སྙན་སེང་ཞུས་བྱས་ཨེ་ནི་ཝཱ་ར་ཎ་སི་ལ་ཡ་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པ་རེད། ཨེ་ནི་ཆོས་འཁོར་འདི་ཨེ་ནི་བདེན་པ་བཞི་ལས་བརྩམས་ཏེ་གསུངས་འདུག་ག། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས། བདེན་བཞིའི་ངོ་བོ་ལ་འདས་པ། དེ་ནས་བདེན་པ་བཞི་དེ་འདྲ་ཞིག་ཡིན་ན། དེ་ལ་ཡང་བླང་དོར་ག་འདྲ་བྱ་བར་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། འོ་ན་ཨེ་ནི་དེ་གི་དེ་ཨེ་ནི་ཅིག་སྤང་བླང་བྱེད་ཡག་གི་བླང་དོར་གྱི་ཡུལ་དེ་གི་དེ་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་གྲུབ་པ་ཞིག་ཡོད་རེད་པས་ལབ་ན་ཡོད་མ་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས། ད་འདི་གི་བདག་མེད་པའི་སྐོར་དུ་གསུང་གི་འདུག་ག་བཅོམ་ལྡན་འདས་ཀྱིས། བྱས་ཙང་འོ་ད་ངས་ནམ་རྒྱུན་འདི་བཤད་ཀྱི་ཡོད་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་གསུང་ཡ་འདི་གི་ཟབ་ཞི་ཟེར་ཡ་འདི་གི་ཨེ་ནི་འཁོར་ལོ་དང་པོ་དེ་རེད་ཤག། བདེན་བཞིའི་ཨེ་ནི་འདི་བཟླས་པ་གསུམ་ཟེར་ན་འདི་འདྲ་འདི་ད་བདེན་བཞིའི་རྣམ་གཞག་དེ་གསུངས། དེ་ཨེ་ནི་བདེན་བཞིའི་ཨེ་ནི་སྤང་བྱ་སྡུག་བསྔལ་དང་དེའི་རྒྱུ་ཀུན་འབྱུང་བདེན་པ་ཀུན་འབྱུང་། ཨེ་ནི་ཐོབ་བྱ་འགོག་བདེན་ཟེར་ཡ་ཅིག་གསུངས་ཡོང་གི་འདུག་ག། ད་དེ་ཨེ་ནི་ཞི་བ་རེད་པ། ད་ཟབ་ཞི། ཨེ་ནི་ད་གང་ལྟར་ཅིག་བོད་ཀྱི་མཚན་འཛིན་གྱི་དམིགས་གཏད་བཤིག་ཡ་ཞིག་ཡིན་དུས་ཙང་ནས་ཟབ་ཞི། ད་སྤྲོས་བྲལ་ཟེར་ཡ་དེ་གི་བྱ་རྒོད་ཕུང་རི་ལ་ཡ་འཁོར་ལོ་བར་པ། མདོ་སྡེ་དགོངས་འགྲེལ་ལ་སོགས་པའི་གཞུང་དེ་ཚོ་ནང་ལ་ཨེ་ནི་འཁོར་ལོ་རིམ་པ་གསུམ་ཟེར་གསུང་གི་འདུག་ག། འོ་ད་སྤྲོས་བྲལ་ཟེར་ཡ་དེ་གི་འཁོར་ལོ་བར་པ། འོ་ད་ཤེར་ཕྱིན་གྱི་གཞུང་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་གཙོ་བོ་བྱས་ནས་གསུང་གི་ཡོད་རེད་པ། བྱས་ཙང་ཀ་ཨེ་ནི་འོ་ད་དེ་གསུང་ཡག་ཅིག། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་ཡངས་པ་ཅན་ལ་སོགས་པའི་གནས་ངེས་མེད་ལ་ཡ་འཁོར་ལོ་ཐ་མ། འཁོར་ལོ་གསུམ་པ་ཅིག་ཨེ་ནི་གསུངས་ནས། ད་དེ་འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་གཏན་ལ་ཕབ་ཡ་གཙོ་བོ་ཅིག་གསུངས། ད་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཡུལ་ཅན་འོད་གསལ་སྐོར་དེ་གསུང་གི་ཡོད་པའི་བཟོ་འདྲ་ཅིག། ད་དེ་རྒྱུད་བླ་མའི་ཆེ་བཤད་རྩ་བའི་མདོ། ཨེ་ནི་དེའི་བཞི་པའི་སྙིང་པོའི་མདོ་ཟེར་དེ་ཚོ་ནང་ལོགས་ལ་ཡ་ཨེ་ནི་ཡུལ་ཅན་འོད་གསལ་དེ་སྐོར་ལ་ཡ་དཔེ་དགུ་དོན་དགུ་བྱས་ནས་གསུངས་ཡོང་གི་འདུག་ག། བྱས་ཙང་ཀ་ད་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་གསུངས་བཞག་དེ་གི་འབྱུང་འགྱུར་འཁོར་ལོ་རིམ་པ་གསུམ་གསུང་ཡག་དེ་གཏན་འཁེལ་བསམ་དྲན་ཡོང་གི། བྱས་ད་སྔོན་ལ་འཁོར་ལོ་དང་པོས་ཨེ་ནི་བདེན་བཞི་གསུངས་ནས། ད་ ང་རང་ཚོའི་སྡུག་བསྔལ་རྒྱུ་འབྲས་གཉིས། ཨེ་ནི་དེ་ནས་སྡུག་བསྔལ་བྲལ་བའི་བྲལ་བ། འགོག་བདེན། ད་དེ་འདྲས་ཀྱི་འགོག་བདེན་ཟེར་ཡག་གི་སྡུག་བསྔལ་རྒྱུ་དང་བཅས་པ་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤངས་པའི་བྲལ་བ་ཅིག་ཡོད་པ་ཡིན་ན། ད་དེ་ཨེ་ནི་ང་རང་ཚོའི་རྒྱུད་ལ་སྐྱེ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། སྡུག་བདེན་དང་ཨེ་ནི་ཀུན་འབྱུང་ཉོན་མོངས་ང་རང་ཚོའི་རྒྱུད་ལ་ཡོད་པ་རེད་པ་ད། ས་ད་དེའི་རྒྱུ་ཀུན་འབྱུང་ཟེར་ཡ་དེ་ག་འདྲ་ཞིག་རེད་འདུག་ག། དེ་ཡན་ལག་12་ཟེར་ཡ་དེ་གསུངས་ནས་ཐོག་མའི་མ་རིག་པ། དེ་ནས་ཨེ་ནི་འདུ་བྱེད་རྣམ་ཤེས་ལ་སོགས་པ་ཨེ་ནི་རྟེན་འབྲེལ་ཡན་ལག་12་གསུངས་འདུག་ག། བྱས་ནས་ད་སྡུག་བསྔལ་སྤང་ཐུབ་ཀྱི་ཡོད་དམ་མེད། སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་ཡོད་དམ་མེད་ཟེར་ཏེ་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཐུབ་ཡ་ཡོད་མེད་དེ་རེད། ད་སྡུག་བསྔལ་གྱི་རྒྱུ་དེ་རྟེན་འབྲེལ་ཡན་ལག་ཀུན་འབྱུང་བདེན་པ་འདུག་ཨེ་ནི་ཕར་རྩད་བཅད་ཡིན་དུས་ཙ་ནས་མ་རིག་པར་ཐུག་ཡོང་གི་འདུག་ག། ཉོན་མོངས་ལ། ད་དེ་ཅིག་ཉོན་མོངས་84000་ཟེར་བ་དེ་འདྲས་ཀྱི་ད་ག་ན་ཉོན་མོངས་རྣམ་གྲངས་མང་པོ་ཞིག་ཡོད་རེད། ཡིན་ནའི་ད་གཙོ་བོ་རུ་དེ་ཆགས་སྡང་རྨོངས་གསུམ་རེད་པ་ད། ད་ཆགས་སྡང་གཉིས་པོ་དེའི་རྩ་བ་རྨོངས་པ་གཏི་མུག་གི་དབང་གིས་ཡོང་གི་ཡོད་པ་དེ། ད་ཉོན་མོངས་ཀྱི་རྣམ་གཞག་བཞི་པ་དེ་འཁོར་ལོ་བར་པའི་ཁ་ཐུག་ལ། ད་ཨེ་ནི་དེའི་དགོངས་འགྲེལ་ཀླུ་སྒྲུབ་ཡབ་སྲས། ད་དེ་ཡི་དེ་གི་དངོས་གནས་དྲང་གནས་ད་ཧ་ལས་པའི་ཨེ་ནི་ཅིག་ཉོན་མོངས་ཀྱི་སྤང་བྱ་ཉོན་མོངས་ཀྱི་ཨེ་ནི་རྣམ་གཞག་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་གི། ད་དེ་ཉོན་མོངས་སྤོང་ཐུབ་ཡ་ཡོད་མེད་ཟེར་ཡ་དེ་ད་ཇི་ལྟར་སྣང་བ་ནང་བཞིན་དོན་ལ་གནས་ཏེ་ཡོད་པ་ཡིན་ན། ཨེ་ནི་ཁོ་ལ་གཉེན་པོ་ཡོང་གི་འདུག་བ། ད་ཇི་ལྟར་སྣང་བ་ནང་བཞིན་དོན་ལ་གནས་མེད་པ་ཅིག་ཡིན་པ་ཡིན་དུས་ཙ་ནས་ད་ཉོན་མོངས་ཟེར་ཡ་དེ་ཨེ་ནི་འཁྲུལ་པའི་བློ་ཅིག་གང་ལྟར་ལོག་ཤེས་ཆགས་བསྡད་མཁན་ཅིག་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཨེ་ནི་ལོག་ཤེས་ཀྱི་བློ་ག་ཚོད་སྟོབས་ཆེན་པོ་ཅིག་ད་ཐོག་མ་མེད་པ་ནས་མར་གོམས་ནས་ག་ཚོད་སྟོབས་ཆེན་པོ་ཡོད་པ་ཡིན་ནའི་ཁོ་གཞི་རྩ་མེད་བསྡད་མཁན་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་ཨ་ད་བར་དུ་ང་རང་ཚོའི་རྒྱུད་ལ་གི་བློ་ཕྱིན་ཅི་ལོག་འདི་གི་ཨེ་ནི་སྣང་ཚུལ་ག་འདྲ་བྱུང་གི་ཡོད་པ། དེ་ལ་ང་ཚོས་ཞེན་སྟངས་ག་འདྲ་བྱུང་གི་ཡོད་པ། འོ་ད་དེའི་དེ་གི་ཞིབ་ཚགས་པོས་ང་ཚོ་བསམ་བློ་གཏོང་ཡ་མ་བྱུང་བ་རེད་པ་ད། ད་དེ་དབུ་མའི་གཞུང་ནས་ད་ཧ་ལས་པ་རེད་ཤག་འོ་ད་རྩ་བ་ཤེས་རབ་ཀྱི་ནང་ལ་ཡ་ད་གཙོ་ཆེ་ཤོས་ཨེ་ནི་ཉོན་མོངས་དུག་གསུམ་ཟེར་ཡ་དེ་ཨེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཨེ་ནི་རྣམ་པར་རྟོག་ལས་འབྱུང་བར་གསུངས། སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་རྩ་བ་ཤེས་རབ་ནང་དེ་གསུངས་འདུག་ག། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྟེང་ནས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་ཨེ་ནི་ད་གང་ལྟར་ཨེ་ནི་ང་རང་ཚོ་ལ་ཡ་ནང་གི་ཚོར་བ་ཡིན་ནའི་འདྲ། ཕྱིའི་གཟུགས་སོགས་ཀྱི་ཡུལ་ཡིན་ནའི་འདྲ། འོ་ད་གང་ཡིན་ནའི་ཕ་གི་གང་ལྟར་ག་སུ་རེད་ཕ་གི་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོར་སྣང་ཡོང་གི་འདུག་ག། ད་དེའི་ཞིབ་ཕྲ་ཤེས་པ་ལ་ཡ་ཨེ་ནི་དབུ་མ་ཐལ་རང་གི་ཨེ་ནི་ཀླུ་སྒྲུབ་ཀྱི་དགོངས་པ་དཔྱིས་ཕྱིན་པ་དེ་དབུ་མ་ཐལ་འགྱུར་བས་གསུང་གི་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས། འོ་ད་དེ་འདུག་ག་རོ་བསམ་བློ་ཞིག་བཏང་ནས་ཡོང་དུས་ཙ་ནས་ཨེ་ནི་ཏན་ཏན་ང་རང་ཚོ་ལ་ཡ་གཞན་དབུ་མ་རང་རྒྱུད་པ་ལྟ་བུ་ཆ་བཞག་ན་ཇི་ལྟར་སྣང་བཞིན་ངོ་བོའི་ཕྱིར། འདི་ལ་དཔྱད་པ་མི་འཇུག་གོ་ཟེར་གསུང་གི་འདུག་ག། ཇི་ལྟར་སྣང་བ་ནང་བཞིན་དོན་ལ་གནས་ཏེ་ཡོད་རེད། ད་ཐལ་འགྱུར་བས་ཨེ་ནི་དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་ནས་གསུངས་ཡོང་དུས་ཙ་ནས་ད་ཧ་ལས་པ་རེད་ཤག་ཨེ་ནི་གང་ལྟར་ད་འདི་དཔུང་རོགས་རུ་འདི་quantum physics དེང་སང་དེ་བཤད་བསྡད་ཡ་དེ་གི་ཏག་ཏག་འགྲོ་བསྡད་ཀྱི། Quantum physics གི་བཤད་ཡོང་དུས་གང་ལྟར་པའི་ཕྱི་དང་ནང་གི་ཆོས་ད་གཙོ་བོ་ཕྱི་རོལ་གྱི་ཆོས་རེད། ཕྱི་རོལ་གྱི་ཆོས་དེ་སྣང་ཡོང་དུས་ཙ་ནས་དོན་གྱི་ངོས་ནས་ཡོད་པ་ཅིག་ཡུལ་སྟེང་ནས་ཡོད་པ་ཅིག་སྣང་ཡོང་གི་འདུག་ག། འོ་ད་དེ་quantum physics བཤད་ཡོང་དུས་ཙ་ནས་དོན་གྱི་ངོས་ནས་ཡོད་མ་རེད། ཁོ་རའི་གནས་སྟངས་ལ་མ་ཕྱིན་པ་ཡིན་ན་ཨེ་ནི་རྡུལ་ཕྲ་རབ་འདུས་པའི་སྟེང་ནས་ཡོང་བ་མ་གཏོགས། ཨེ་ནི་གཟུགས་ཟེར་ཅིག་ཨེ་ནི་རང་མཚན་པ་ཅིག་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་ཡོད་པ་ཅིག་ཡོད། ཕར་ངོས་ནས་ཡོད་པ་ཅིག་ཡོད་མ་རེད། དེ་quantum physics དེ་བཤད་ཀྱི་ཡོད་རེད། ད་དེ་ཏག་ཏག་རེད། ང་རང་ཚོས་ད་དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་ཡ་དེའི་ཐོག་ནས་འདུག་བསམ་བློ་བཏང་ཡོང་དུས་ཁོ་ཏག་ཏག་འགྲོ་གི་འདུག་ག། བྱས་ཙང་ད་གང་ལྟར་ང་རང་ཚོ་ལ་ཡ་ཅིག་ནང་གི་མྱོང་ཚོར་ཡིན་ནའི་རེད། ཕྱིའི་ གཟུགས་སྒྲ་ལ་སོགས་པ་ཡིན་ནའི་རེད། གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་སྣང་ཡོང་གི་འདུག་བ། ད་དེ་སྣང་བ་ལྟར་དུ་གྲུབ་ཡོད་མེད་ད་དཔྱད་པ་བྱས་ནས་སྣང་བ་ལྟར་དུ་གྲུབ་ཡོད་ན་དཔྱད་ན་གསལ་རུ་གསལ་རུ་འགྲོ་དགོས་རེད་བ། བྱས་ཙང་ཀ་ད་དཔྱད་ཡོང་དུས་ཙང་ནས་ཁྱོན་ནས་རྙེད་ཡ་མི་འདུག་ག། དཔེར་ན་གཟུགས་ཅན་གྱི་ཆོས་ཅིག་ཡིན་ན་ཁོ་ཆ་ཤས་དུ་མ་འདུས་པའི་སྟེང་ནས་ཡོང་བསྡད་པ་ཡིན་དུས་ཙང་ནས་ཁོ་ཆ་ཅན་གྱི་ཨ་ནི་གཟུགས་འདི་རེད་ཟེར་ནས་ལབ་ཐུབ་ཡ་ཁྱོན་ནས་མེད་པ་ཅིག། ཁོ་ཆ་ཤས་དུ་མ་འདུས་པའི་སྟེང་ནས་ཡོང་བསྡད་པ་ཅིག་རེད་བ། ད་ནང་ཤེས་པ་ལ་ཆ་བཞག་ནས་ཤེས་རྒྱུད་ཟེར་ལབ་ནས་ཁོ་རྒྱུན་ཅན་ཅིག་རེད་བ། བྱས་ཙང་ཨ་ནི་ཆ་ཤས་མང་པོ་ཚུར་བསྡུས་ནས་ཨ་ནི་ང་ཚོ་སེམས་རྒྱུད་ཅན་ཟེར་དེ་བཏགས་བཞག་ཅིག་མ་གཏོགས་ཁོ་ཕར་རྒྱུན་གྱི་ཆ་ཕར་ཕྱེ་ཡོང་དུས་ཙང་ནས་སེམས་འདི་རེད་ཟེར་ནས་མཛུབ་གུ་བཙུགས་ཡ་ཁྱོན་ནས་མི་འདུག་བ། ད་ག་ནང་བཞིན་གྱི་ཨ་ནི་གསང་སྔགས་ཀྱི་གཞུང་ནས་སེམས་ལ་ཕྲ་རགས་མང་པོ་བཤད་ཡོང་དུས་ཙང་ནས་ད་དེའི་རིགས་དུ་དཔྱད་ཡོང་དུས་ཨ་ནི་སེམས་ཟེར་མཁན་ཅིག་རང་རྒྱུད་པ་མན་ཆད་ཀྱི་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་གང་ཟག་གི་མཚན་གཞི་ལ་བཞག་ནས་ཁོ་རང་མཚན་པར་ཅིག་བཤད་ཡོང་གི་ཡོད་རེད་བ། ད་དེ་བསམ་བློ་བཏང་ཡོང་ན་ཁྱོན་ནས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཕྱི་གཟུགས་ཅན་གྱི་ཆོས་ལ་བལྟས་པ་ཡིན་ན་ཡང་གང་ལྟར་ཆ་ཤས་དུ་མ་འདུས་ནས་ཡོང་བསྡད་པ་ཅིག་མ་གཏོགས་ཆ་ཅན་གྱི་དངོས་པོ་དོན་གྱི་ངོས་ནས་ཡོད་པ་ཅིག་འདི་རེད་ཟེར་ནས་མཛུབ་གུ་བཙུགས་ཡ་ཁྱོན་ནས་མི་འདུག་པ་ཅིག། འོ་དེ་ནང་བཞིན་ནང་ཤེས་པ་ཆ་བཞག་ནས་ཁོ་རྒྱུན་དུ་མ་བསགས་པའི་སྟེང་ནས་ཡོང་བསྡད་པ་ཞིག་མ་གཏོགས་ཁོ་རྒྱུན་ཅན་གྱི་ཤེས་པ་རང་མཚན་པ་ཅིག་གིས་འདི་རེད་ཟེར་ཡ་ཁྱོན་ནས་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཤེས་པ་ཕར་སྔགས་གཞུང་ནས་གསུངས་པ་ནང་བཞིན་བྱས་ནས་ཤེས་པ་ཕྲ་རགས་དུ་ཕྱེ་ཡོང་དུས་སྒོ་ལྔའི་དབང་ཤེས་དེ་ཡིས་དེ་ཨ་ནི་ཡིད་བློ་ལ་བརྟེན་ནས་ཡོང་བསྡད་ཡ། དེ་ལ་སྣང་མཆེད་ཐོབ་གསུམ་བྱས་ནས་འདུག་ཕར་དཔྱད་ཡོང་དུས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་གཅིག་པུ་སླེབས་ཡོང་གི་འདུག་ག། འོད་གསལ་དེ་ཁོ་རང་རྒྱུན་ཅན་ཅིག་རེད་བ། ཨ་ནི་ཕར་དཔྱད་ཡོང་དུས་བསམ་བློ་བཏང་ཁྱོན་ནས་མེད། མཛུབ་གུ་བཙུགས་ཁྱོན་ནས་མི་འདུག་བ། ས་དེ་འདྲ་ཡིན་དུས་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཁོ་དོན་སྟེང་ནས་ཡོད་པ་ཅིག་སྣང་བ་ནང་བཞིན་ཡོད་རེད་བསམ་དྲན་ཡོང་དུས་ཨ་ནི་སྡུག་མི་སྡུག་ཕྱིན་ཅི་སྡུག་སྡུག་པ་དང་མི་སྡུག་པའི་མི་སྡུག་ཏུ་འཛིན་པའི་བློ་ཕྱིན་ཅི་ལོག་དེ་ཡིན་དུས་ཨེ་ཁོ་སླེབས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཁོ་སྒྲོ་བཏགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་གསུངས་བཞག་ད་དེ་རེད་འདུག་བ། ཉོན་མོངས་དེ་སྡུག་དང་མི་སྡུག་རྣམ་རྟོག་ལས་བྱུང་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་བ་རེད་ཟེར་ནས་གསུངས་བཞག་དུས་ཉོན་མོངས་ཀྱི་རིགས་དེ་ཡིན་དེ་ཕར་འདུག་གང་ལྟར་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་དེ་གཞི་བཞག་གི་ཐོག་ནས་ཨ་ནི་དོན་གྱི་ངོས་ནས་ཡོད་པ་ཅིག་ལ་གཞི་བཞག་བྱས་བྱས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཨ་ནི་ཆགས་སྡང་གི་བློ་སྐྱེ་གི་འདུག་ག། ད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་མཛུབ་གུ་བཙུགས་གཏན་ནས་མེད་བསྡད་པ་ཅིག་གིས་ཨ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་ད་དེ་གིས། ད་མདོར་ན་ཨ་ནི་དབུ་མ་པ་ལས་ཐ་སྙད་དུ་རང་མཚན་བཞེད་མཁན་དང་མི་བཞེད་མཁན་གཉིས་ཡོང་གི་ཡོད་རེད། ད་གིན་ཞུ་ཡག་གི་འདི་ལ་དཔྱད་པ་མི་འཇུག་ཟེར་ནས་གསུང་ཡག་རེད། ཨ་ནི་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པ་གཅིག་བྱས། ད་ཐ་སྙད་དུ་ཡི་རང་མཚན་མི་བཞེད་མཁན་ཞིག་གིས་ད་དེ་དབུ་མ་འཇུག་པའི་ནང་ལ་ཡ་ཨ་ནི་གང་ཟག་གང་ལྟར་ཨ་ནི་རྒྱུ་མཚན་བཞི་གསུང་ཡག་དེ་ཞིབ་ཅིག་རེད་ཤག། ཅིག་མིན་ནས་ཨ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། འཕགས་པའི་མཉམ་གཞག་གིས་ཡིན་ལུགས་བཙལ་གྱི་ཡོད་རེད་པ། ཁོ་ཡིན་ལུགས་སུ་གྲུབ་པ་ཞིག་ཡིན་ན་ཨ་ནི་འཕགས་པའི་མཉམ་གཞག་གིས་མཐོང་དགོས་རེད་པ། གཟིགས་དགོས་རེད་པ། ཁོ་འཕགས་པའི་མཉམ་གཞག་གིས་ཆོས་རྣམས་ཀྱི་ཡིན་ལུགས་ག་འདྲ་རེད་ཕར་འདུག་དཔྱད་ཡོང་དུས་ཙ་ནས་གང་ཡང་རྙེད་ཡ་མེད་བསྡད་པ་ཅིག་གིས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་གསུང་ཡ་འདི་ག་ནས་འདུག་སེ་སླེབས་ཡོང་དུས་མི་འདུག་ག། བྱས་ཙང་ཀ་ཕྱི་ནང་གི་ཆོས་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་ཡིན་ན་འཕགས་པའི་མཉམ་གཞག་གིས་རྙེད་དགོས་པ་ལས་དེ་མ་རྙེད་པའི་ཁ་ཐུག་ལ་ཁེགས་པ་རེད་པ་ད། ཨ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨ་ནི་དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་ཡག་གི་ད་ཐལ་བ་བཞི་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག། ས་འདུག་ཟེར་འདི་ད་དཔྱད་ཡོང་དུས་ཨ་ནི་དོན་གྱི་ངོས་ནས་ཡོད་པ་ཅིག་གཏན་ནས་མེད་པ་ཅིག་ཐག་ཆོད་ཡོང་གི་འདུག་ག། ད་འོ་ན་ཨ་ནི་ཆོས་འདི་དང་འདི་ཟེར་ནས་མཛུབ་གུ་བཙུགས་ས་ཁྱོན་ནས་མེད་པ་རེད་པས་ལབ་ན། ཨ་ནི་རེད། འདི་དང་འདི་ཟེར་ནས་དོན་གྱི་ངོས་ནས་མཛུབ་གུ་བཙུགས་ས་ཁྱོན་ནས་མེད་བསྡད་པ་ཅིག། ད་འོ་ན་གཏན་ནས་མེད་པ་རེད་ལབ་ན་མ་རེད། འོ་ན་ཕན་གནོད་འགྲིག་གི་འདུག་ག་ཟེར་ཙ་ནས་ཨ་ནི་ དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། ཐ་སྙད་དུ་གྲགས་པའི་སྒོ་ནས་ཡོད་པ་མ་གཏོགས། མིང་བརྡས་བཞག་ཙམ་ཅིག་གིས་ད་ཐ་སྙད་དུ་གྲགས་ཙམ་ཅིག་མ་གཏོགས་དོན་གྱི་ངོས་ནས་འདུག་འདུག་ས་ཅིག་གཏན་ནས་ཡོད་མ་རེད་ཟེར་ལབ་ཡོང་དུས་ཞེ་པོ་ཅིག་རེད་ཤག་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ཨ་ནི། དཔེར་ན་ང་རང་ཆ་བཞག་ན་ད་ཕལ་ཆེར་ལོ་50་ལོ་50་ཕྱིན་ཤག་སྟོང་ཉིད་ཀྱི་ལྟ་བ་ལ་དགའ་རབ་བྱས་པ་རེད། ཨ་ནི་བྱང་ཆུབ་སེམས་ལ་ཨ་ནི་བསམ་བློ་བཏང་། སྤྱོད་འཇུག་གཙོ་བོ་བྱས་ནས་ད་མ་གཞི་བློ་སྦྱོང་གི་གཞུང་འདི་ཚོ་གྲས་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་དཔེ་ཚིག་རྡོག་རྡོག་ནུས་པ་ཆེན་པོ་དེ་སྤྱོད་འཇུག་ཤུགས་ཆེ་ཤོས་རེད་ཤག་ད་དེ་ནས་ལྟ་བའི་སྐོར་ལ་ཡ་ཨ་ནི་དབུ་མ་རྩ་བ་ཤེས་རབ། ཨ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ། ད་དེ་གི་དངོས་གནས་ཅིག་དགའ་རབ་ཅིག་བསམ་བློ་བཏང་པ་ཡིན་ན། སྣང་བ་ལྟར་དུ་གྲུབ་མེད་པ་ཐག་ཆོད་པ་ཞིག་ཨ་ནི་ཐ་སྙད་དུ་གྲགས་ཙམ་ཅིག་རེད་ཟེར་ནས་ད་ལབ་ཡ་ཅིག་གང་ལ་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཞིག་བློ་ལ་སླེབས་ཀྱི་འདུག་ག་བྱས་འདི་འདྲ་ཡིན་དུས་ད་ང་རང་ཚོ་གཞུང་འདི་གི་འདི་ཅིག་ག་ཟེར་རེད། རིག་པ་གླེགས་བམ་ནང་ལུས་པ་ཟེར་བྱས་ནས་བཤད་སྲོལ་ཅིག་ཡོད་རེད། གང་ལྟར་ཅིག་འདི་ཚོའི་དཔྱད་པ་བྱས་དུས་དེ་དཔེ་ཆ་ནང་ལ་ཡོད་རེད། འདི་རྒྱུད་སྟེང་ལ་སྦྱངས་ནས་བསམ་བློ་མ་བཏང་ན་རིག་པ་གླེགས་བམ་ནང་ལུས་པ་ཟེར་དེ་ཆགས་པ་རེད། རེད་བ། ས་དེ་འདྲ་ཡིན་དུས་ཨ་ནི་དཔེ་ཆ་བལྟས་ནས། དཔེ་ཆ་བལྟས་པའི་དོན་དག་དེ་སོ་སོ་ཤེས་རྒྱུད་ལ་སྦྱར་ནས་བསམ་བློ་བཏང་ན་དངོས་གནས་དྲང་གནས་ཀྱི་ད་གཞུང་འདིའི་ནུས་པ་ཞེ་པོ་ཅིག་ཡོད་རེད། ད་མངོན་པ་མཛོད་ལྟ་བུ་ད་ཁོ་རང་མཛོད་ད་ཕར་ཕྱིན་གྱི་གྲངས་འདྲེན་རེད་ཟེར་ནས་གསུང་ཡ་ཅིག་གསུང་རྒྱུ་ཡོད་དེ་བདེན་པ་རེད། ཨ་ནི་འདུལ་བ་ཕར་ཕྱིན་གྱི་བསླབ་བྱ་རེད། ཨ་ནི་རྣམ་འགྲེལ་ཕར་ཕྱིན་གྱི་རིགས་ལམ་རེད་ཟེར་ནས་ད་གསུངས་བཞག་དེ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་མངོན་རྟོགས་རྒྱན་བློ་ལ་ཟིན་ཏེ་ནི་ཕར་ཕྱིན་ད་ལོ་མང་པོ་བལྟ་གི་ཡོད་རེད་པ། ད་བྱས་ཙང་ཀ་ད་དཔེ་ཆ་ཚོ་ཞེ་པོ་ཡག་པོ་རེད་ཤག་ད་དེ་ནས་དབུ་མ་དེ་ཕར་ཕྱིན་གྱི་རང་ལུགས་རེད་ཟེར་ལབ་པ་རེད། ཨ་ནི་ལྟ་བའི་སྐོར་དེ་ཨ་ནི་དབུ་མ་ལྟ་བའི་ཁ་ཐུག་ལ་ཨ་ནི་ཡག་པོ་བསམ་བློ་བཏང་ནས་རྒྱུད་ཐོག་ལ་སྦྱར་ནས་ཕར་ཕྱིན་བལྟས་ནས་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། དེ་ནས་མར་བྱས་ནས་ཨ་ནི་མཆོག་གསུམ། གང་ལྟར་གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཡག་གི་གོ་རིམ་འདི་རེད་ཤག་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡག་ངོ་མ་དེ་གོ་རིམ་དེ་འདི་རེད། ཨོ། ད་དེའི་ཐོག་ནས་མར་སེམས་ལ་ཡ་སྔོན་ལ་སངས་རྒྱས་པའི་ཆོས་ཀྱི་ད་སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་གྱི་ཡོད་རེད། ད་ཆོས་སྐྱབས་དངོས་ཡིན་སྟངས་དེ་དེའི་ཐོག་ནས་མར་འདུག་བསམ་བློ་ཅིག་བཏང་། ད་དེ་ནས་ཨ་ནི་འགོག་བདེན་ཟེར་ཡ་དེ་གང་སླེབས་ཡོང་དུས་ཨ་ནི་དབུ་མའི་ལྟ་བ་ལ་བསམ་བློ་བཏང་དགོས་རེད། བྱས་ཙང་དབུ་མའི་གཞུང་བལྟས་ཡོང་དུས་ཙང་ནས་ད་འོ་ཅིག་གང་ལྟར་བདེན་པ་བཞིའི་ནང་ནས་ཨ་ནི་འགོག་པའི་བདེན་པ་ཟེར་ཡ་དེ་ཨ་ནི་དབུ་མའི་གཞུང་གི་ཐོག་ནས་མར་ཡག་པོ་བསམ་བློ་བཏང་། དེ་ཇི་ཙམ་གྱི་བི་གའི་ངེས་པ་རྙེད་པའི་ཚོད་ཀྱིས་ཨ་ནི་ལམ་བདེན་རེད་དང་ལམ་བསྒོམ་པར་བྱ་ཟེར་དེ་ལ་ཨ་ནི་དངོས་གནས་ཅིག་ད་གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་དང་ལྷག་པར་དུ་ཤེས་རབ་ཀྱི་བསླབ་པ་དང་ཉམས་ལེན་བྱེད་དགོས་ཀྱི་འདུག་བསམ་པ་ཅིག་གིས་ད་ཤེས་རབ་དེ་སྟོང་ཉིད་རྟོགས་པའི་ལྷག་མཐོང་ཡོང་བ་ལ་ཨ་ནི་ཞི་གནས་ཀྱི་གྲོགས་དང་བཅས་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་འབྲེལ་བའི་ཤེས་རབ་ཀྱིས། ཇི་ཙམ་ཞིག་ཀྱང་ཉོན་མོངས་མི་ལྡོག་པའི། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་དག་ལ་བསྐྱོན་ནས་ནི། མཐར་འཛིན་དམིགས་བཅས་ཐམས་ཅད་འཇིག་བྱེད་པ། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད་ཟེར་ནས་འོ་ད་གསུངས་བཞག་འདི་རེད་ཤག་ད་ག་ང་ཚོ་ད་གདན་སའི་མི་སློབ་གཉེར་ཚོ་ད་ལོ་མང་པོ་ཕར་ཕྱིན་དང་དབུ་མ་བལྟས་བྱས་ཡོད་རེད། ད་དེ་ཡི་རྒྱུད་ཐོག་ལ་སྦྱར་ནས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུའང་། ཚུལ་འདི་བསམ་ཞིང་འདུན་མ་ལེགས་ལྡན་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ད་གསུངས་བཞག་རྗེ་རིན་པོ་ཆེ་ཁོ་རང་གིས་རྟོགས་བརྗོད་མདུན་ལེགས་མའི་ནང་ལ་ད་གསུངས་བཞག་དེ། ཨ་ནི་ང་རང་ཚོ་ད་རྗེ་རིན་པོ་ཆེ་ད་བོད་གངས་ཅན་གྱི་ལྗོངས་ཀྱི་ག་སོགས་རེད་པ་གི་བསྟན་རྒྱུན་འཛིན་མཁན་མང་པོ་ཞིག་ཡོད་རེད། ད་དེའི་ནང་ནས་རྗེ་རིན་པོ་ཆེ་ད་གཞུང་ཆེན་མོའི་ཐོག་ནས་མར་ད་བསླབ་པ་གསུམ་གྱི་ཉམས་ལེན་ཚུར་བསྒྲིལ་ནས་གསུང་མཁན་དེ་རྗེ་རིན་པོ་ཆེ་ཕལ་ཆེར་ཡག་ཤོས་རེད་ཤག་ད་སྔོན་གྱི་ས་སྐྱའི་ མི་ས་ཆེན་གོང་མ་རྣམ་ལྔ་དེ་ཚོའི་ལམ་འབྲས་ཀྱི་ཐོག་ནས་མར་ཨ་ནི་སྣང་གསུམ་རྒྱུད་གསུམ་གྱི་ཐོག་ནས་མར་གསུང་ཡག་ཞེ་དྲག་ཡག་པོ་ཡོད་རེད། ཡིན་ནའི་ད་ཞེ་པོ་ཅིག་གི་ཨ་ནི་བཀའ་བརྒྱུད་མི་ཨ་ནི་ག་ས་དེ་ག་ས་ག་མར་ལ་དཔེ་ཆ་ག་ས། བྱས་ནས་ནི་བཀའ་བརྒྱུད་ཀྱི་གཞུང་འདི་ཚོ་གྲས་ནི་ཞེ་དྲག་ཡག་པོ་ཡོད་རེད། ད་ད་ག་ནང་བཞིན་གྱི་རྫོགས་ཆེན་གྱི་གཞུང་འདི་ཡོད་དེ། རྫོགས་ཆེན་ལམ་སང་ད་ག་ཆོས་ཉིད་མཛོད་བཟོ་ཅིག་གང་ནས་མར་འདུག་ཕྱིན་པ་ཡིན་ན་ཨ་ནི་སྔགས་བླ་མེད་དང་འབྲེལ་ནས་མ་ད་གོ་བ་ལེན་ཡག་མ་གཏོགས་ཨ་ནི་དབུ་མའི་ལྟ་བ་རྐྱང་རྐྱང་གི་ཐོག་ནས་ཕྱིན་པ་ཡིན་ན་བཤད་གོ་ཐུབ་ཡག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཀློང་ཆེན་མཛོད་བདུན་གྱི་ཨ་ནི་གྲུབ་མཐའ་མཛོད་འདི་ཞེ་དྲག་གལ་ཆེན་པོ་རེད། དེ་ནས་མར་བྱས་ནས་ཨ་ནི་ད་ཡིད་བཞིན་མཛོད་བྱས་གྲུབ་མཐའ་མཛོད་བྱས་འདིའི་རིགས་ལམ་ཡོངས་རྫོགས་འདུག་སེ་མར་བསྟན་ཡག་འདི་དཔེ་གལ་ཆེན་པོ་འདུག་ག། གཞན་དང་པོ་ཉིད་ནས་ཁྲིད་ཡེ་ཤེས་བླ་མ་ལྟ་བུ་དེ་འདྲ་གི་ཐོག་ནས་མར་ཕྱིན་པ་ཡིན་ན་ཨ་ནི་ཁོ་ཡང་ལམ་ཡོངས་རྫོགས་ལ་གོ་བ་ཆགས་ཟིན་ཏོག་ཙམ་ཁག་པོ་རེད། བྱས་གང་ལྟར་ཡིན་གྱི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ས་དགེ་བཀའ་རྙིང་དེ་ཚང་མ་ལོག་ནི་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་ཀྱི་རྗེས་འབྲང་ཚང་མ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་གཞུང་ཆེན་མོ་ལ་ལྟ་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་དེ་རིང་ཁ་སང་དུས་ཚོད་འདྲ་བོ་ཅིག་བོད་ཀྱི་རྣམ་རྟོག་འདྲ་མི་འདྲ་ཅིག་གི་གླེང་ག་སོགས་བོད་ཀྱི་ལྟ་ཚུལ་འདྲ་མི་འདྲ་རུ་ཡོང་པའི་ཁ་ཐུག་ལ་ཡ་གཞུང་ཆེན་མོ་ལ་སྦྱངས་ནས་ཡོད་ན་མཐར་ཚན་རིག་ལ་གཏུགས་ནས་བཤད་ཐུབ་ཡ་ཅིག་འདི་ཞེ་དྲག་གལ་ཆེན་པོ་རེད། གཞན་བླ་མའི་གསུང་གིས་ཟེར་ནས་ལབ་པ་ཡིན་ན་ཨ་ནི་ཏན་ཏན་ཞིག་ཡོད་མ་རེད། ད་ས་དེ་འདྲ་ཡིན་དུས་ང་རང་ཚོས་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ནས་མི་ཉམས་ལེན་བྱས་ཡོང་དུས་འདི་ཡིན་འདི་ཡིན་རེད། དེ་ཡིན་ནའི་པའི་གཞུང་གི་ཕར་གོ་བ་བཙལ་རེ་ཁ་ཐུག་ལ་བླ་མའི་གསུང་གིས་ཟེར་འདི་གཅིག་པོ་མེད་པ་བྱས་རིགས་པའི་ལམ་ནས་དཔྱད་ཅིག་གི་འདི་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་ཅིག་ཆོས་བརྒྱུད་རིས་སུ་མ་ཆད་པ་འདི་ཚང་མ་ལོག་པའི་གཞུང་ཆེན་ལ་ཡ་ངེས་པར་དུ་ད་ཐུགས་སྣང་ཆེ་ཙམ་གནང་ཡ་ཅིག་ད་ཨ་ནི་དགེ་ལུགས་སྒང་དང་ཆོས་སྒང་དེ་རིགས་ད་གཞུང་ཆེན་ལོ་མང་པོ་ད་བལྟས་བསྡད་ཀྱི་ཡོད་རེད། ལོ་20་30་གཞུང་ཆེན་དེ་ལྟ་གི་ཡོད་རེད། དེ་རིང་ཁ་སང་རྒྱ་གར་ཆ་བཞག་ནས་ད་གདན་ས་གསུམ་གཙོ་བོར་གྱུར་པའི་ཨ་ནི་བཀྲ་ཤིས་ལྷུན་པོ་བྱས་ནས་འོ་ད་གདན་ས་གསུམ་གཙོ་བོར་གྱུར་པའི་ད་བཤད་གྲྭ་ཁག་དེ་ཡི་དེ་གི་ང་ཚོ་རྒྱ་གར་ལ་ཡ་དེ་སྔ་ད་བོད་ནས་ཅིག་ལོ་30་40་ལྟ་ཡ་རེད། ད་དེ་རིང་ཁ་སང་རྒྱ་གར་ལ་ལོ་12་ཅིག་ད་བལྟས་བྱས་འགྲོ་གི་ཡོད་རེད། ཞེ་དྲག་ཡག་པོ་རེད། ང་ཚར་ཁ་ཤས་སླེབས་པ་རེད་ལ་མི་ཚང་མ་ལོག་ཡག་ཐག་ཆོད་འདུག། ས་དེ་འདྲ་ཡིན་དུས་ད་དུང་མུ་མཐུད་ནས་ད་ང་ཚོ་བསྟན་པ་འཛིན་བསྟན་པ་རྒྱས་པར་ཤོག་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་རྒྱས་ཡ་ཡོད་མ་རེད། སློབ་གཉེར་བརྒྱབ་ནས་བསྟན་པ་རྒྱས་ཡ་རེད་མ་གཏོགས་ཨ་ནི་ཕྱག་མཆོད་འབུལ་བྱས་ཙམ་གྱིས་བསྟན་པ་རྒྱས་ཡ་གང་ཡང་མི་འདུག་ག། སློབ་གཉེར་བརྒྱབ་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ནས་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བསྟན་འགྱུར་པོ་ཏི་200་200་ལྷག་ཅིག་དང་བཀའ་འགྱུར་ཨ་ནི་པོ་ཏི་100་ལྷག་ཅིག་ཡོད་པ་དེ་ཡི་དེ་གི་ཚུར་དོན་དག་དེ་ཡི་དེ་ཚུར་དཔེ་གུང་བསྒྲིགས་ནས་འོ་ད་དེ་མ་རྡོག་རྡོག་ཅིག་མ་གུང་བསྒྲིགས་ནས་ཡོང་དུས་གཞི་དང་ལམ་དང་འབྲས་བུ་ཟེར་ནས་བཤད་ཀྱི་འདུག་ག། གཞི་ཡི་གནས་ཚུལ། ཨ་ནི་ལམ་གྱི་གནས་ཚུལ། དེ་ནས་འབྲས་བུའི་གནས་ཚུལ། གཞི་ཡི་གནས་ཚུལ་བཤད་དུས་ཚན་རིག་དང་འབྲེལ་བ་སླེབས་ཀྱི་ཡོད་རེད། ནང་སེམས་ཀྱི་སེམས་ཁམས་རིག་པ་འདི་རྒྱ་གར་གྱི་རིག་གཞུང་རྐྱང་རྐྱང་རེད་མ་གཏོགས་ཡོད་མ་རེད། འདི་ནང་ཚན་ནས་ད་ནཱ་ལེནྡྲའི་ད་རིག་གཞུང་འདི་ནང་པའི་རིག་གཞུང་འདི་ད་རྐྱང་རྐྱང་རུ་ཅིག་རེད། དངོས་ཁམས་རིག་པ་དེ་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་ཤུགས་ཆེན་པོ་བཤད་ཡོད་རེད། ཡང་མངོན་པ་མཛོད་ནས་གསུངས་བཞག་པ་དེ་ཡིན་ད་དུས་ཚོད་རྗེས་ལུས་ཐེབས་པའི་བཟོ་འདྲ་ཞིག་རེད། ཅེས་གང་ལྟར་ང་རང་ཚོའི་གཞུང་འདི་ཚང་མ་ལོག་བསྒྲིགས་ནས་འདུག་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི། གཞན་དག་ཡིན། ཨ་ནི་ཐུགས་རྗེ་ཆེ།